རྣམ་པ་ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་མི་ཚོ་ཡིན། ངའི་ཆེ་ནལ་དེ་ལ་ཕེབས་པ་ཐུགས་རྗེ་གནང་། ད་དེ་རིང་ང་རྒྱུ་རིན་པོ་ཆེ་ལ་ཡང་བརྙན་ཐུང་ཅིག་བཟོ་གི་ཡོད། ང་རང་གདོང་པ་བསྟན་བྱས། ནམ་རྒྱུན་ཡིན་ན་ང་གདོང་པ་བསྟན་བྱས་འདི་ག་རེ་ཟ་བརྙན་ཐུང་བཟོ་ཡ་འདི་དཔེ་དཀོན་པོ་འདྲ་བོ་ཅིག་ཡིན། ང་རང་ད་དེ་གི་ང་རང་ཚོ་བོད་པ་དེ་ཚོ་ཕར་ཚུར་འཛོམས་འཛོམས་བྱེད་ཡ་དང་འདི་འདྲ་མ་གཏོགས། ངེད་ཀྱིས་ཡང་ང་རང་གདོང་པ་བསྟན་བྱས་ནམ་རྒྱུན་བཟོ་གི་ཡོད་མ་རེད། དཔེ་བཟོས་པ་ཡིན་ནའི་རེ་ཙམ་གཉིས་ཙམ་མ་གཏོགས་བཟོ་གི་ཡོད་མ་རེད་རོ། ད་འདི་ང་རང་གི་སབ་སི་ཀ་རའི་བར་མང་ཆེ་གིས་མཁྱེན་གྱི་ཡོད་རེད། ཨ་ནི་འདི་ངས་ཞུ་ཡ་དེ་སབ་སི་ཀ་རའི་བར་གསར་པ་དེ་ཚོ་ལ་ཡིན། འོ་རེད། ཨ་ནི་ངེད་ཀྱི་ཆེ་ནལ་འདི་ལ་དངོས་གནས་མི་མང་པོ་ཞེ་པོ་ཅིག་གིས་སབ་སི་ཀ་རའིབ་གནང་ཤག་དངོས་གནས་དྲང་གནས་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། སབ་སི་ཀ་རའི་བར་གསར་པ་དང་སབ་སི་ཀ་རའི་བར་རྙིང་པ་ཚང་མ་ལ་དངོས་གནས་རྒྱབ་སྐྱོར་གནང་པ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཇི་ལྟར་ང་རང་མི་ཁ་བདེ་པོ་དང་ཡང་བཤད་མཁས་པོ་དེ་འདི་ད་གང་དགོས་ཤིག་མེད་དེ། ཡིན་ན་ཡང་ད་རྣམ་པ་ཚོ་ངེད་ཀྱི་ད་བརྙན་ཐུང་འདི་ཚོ་རྒྱབ་བཞག་རྒྱུ་དེ་ཚོ་སྣང་བ་འགྲོ་བྱས་ད་ང་ལ་སབ་སི་ཀ་རའིབ་གནང་པ་རེད་བ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་འདྲ་བོ་ཅིག་ཡིན་པས་ན་ད་ང་དེ་ནས་ད་པེ་རིས་ནས་ད་རྒྱ་གར་གུང་སེང་ཅིག་འགྲོ་བསྡད་ཡོད། ཟླ་ཉིན་ལོ་ལ་ཡང་ཕྱིན་པ་ཡིན། ཟླ་ཉིན་ལོ་གི་ནོ་བེམ་བར་ལ་ཡང་ད་ག་རང་། འདི་ལོ་འདི་ཡང་ནོ་བེམ་བར་ལ་འགྲོ་བསྡད་ཡོད། ཨ་ནི་རྣམ་པ་ཚོ་མཁྱེན་གསལ་རེད། འདི་སྔོན་ལ་ནོ་བེམ་བར་ལ་འགྲོ་དུས་ང་རང་གྲོགས་པོ་དོན་གྲུབ་སྐལ་བཟང་ལགས་ཀྱིས་དེ་ནས་ཨེར་པོར་ཊི་བར་དུ་སྐྱེལ་བ་རེད་བ། དེ་རིང་ཡིན་ནའི་ཁོ་རང་རང་ཡོང་གི་ཡིན་གསུང་གི་འདུག་ཨ་ནི་དོན་གྲུབ་སྐལ་བཟང་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་དུ་གཟིགས་རོགས་གནང་། ཨ་ནི་དེ་ནས་མར་རྒྱ་གར་བར་དུ། ཨ་ནི་རྒྱ་གར་ལ་སླེབས་པ་ཡིན་ནའི་ཨ་ནི་ང་དེ་ནས་མར་བི་ལོག་དེ་འདྲ་བཟོ་ཡ་ཡིན། ཨ་ནི་རྣམ་པ་ཚོ་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ཡ་དོན་གྲུབ་ད། ཡ་བོང་བ་ གུང་སེང་འགྲོ་ཟེར་འདུག་བོང་བ་གང་ཟེར་ད་ད། སླེབས་སོང་། གནམ་ཐང་ཏུ་སི་སླེབས་སོང་། Vous êtes arrivés. ང་ཚོ་བསྡད་བསྡད་པ་བཀའ་ཤག་འདྲི་རེད། ནང་འཛུལ་རེད། ཨ་ལེ། ཨོ་ཁེ། ཡ་བྷྲོ་དོན་གྲུབ། Merci beaucoup. ཡ་བྷྲོ་དོན་གྲུབ། Merci. ཡ་ད་བྷྲོ་དོན་གྲུབ་ཐོན་ཨ། བྷྲོ་དོན་གྲུབ་ཀྱིས་བསྐྱལ་སོང་། ཨ་ནི་ merci beaucoup. ཨོ་ཁེ། ཡ་ཡ། Merci beaucoup, bro. དོན་གྲུབ། Merci beaucoup. འོ་དེ་ངེད་ཀྱི་ཨེར་བིས་ཏ་ར་རེད་བ། ལྡི་ལི། འོ་ཨ་ནི་ཊའི་མིང་ཏག་ཏག་ལ་འགྲོ་གི་འདུག་ཊའི་མིང་དེ་ཆུ་ཚོད་10་པ་ལ་རེད། ཨོ་ད་གནམ་ཐང་ནང་ལ་འཛུལ་ཚར་བ་ཡིན། ཨ་ནི་དོན་གྲུབ་སྐལ་བཟང་ལགས་ཐུགས་རྗེ་ཆེ་གནང་སྙིང་རྗེ། དོན་གྲུབ་སྐལ་བཟང་གིས་ཟླ་ཉིན་གྱི་གནམ་ཐང་ལ་བསྐྱལ་བ་རེད། དེ་རིང་ཡང་བསྐྱལ་སོང་། ཨ་ནི་དོན་གྲུབ་སྐལ་བཟང་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨི་མི་གྷི་རེ་ཤན་དེ་ཚོ་ཚང་མ་འགྲོ་ཚར་བ་ཡིན། རྙོག་དྲ་ཁྱོན་ནས་མི་འདུག་རེད་བ། ལས་སླ་པོ་བྱས་ནས་ནང་ལོགས་འཛུལ་སོང་། ད་དེ་ག་ས་གནམ་གྲུ་སྒུག་བསྡད་ཡོད། ད་ད་ལྟ་ཆུ་ཚོད་10་པ་ལ་རེད་འདུག་བ། ད་ལྟ་གཞི་ནས་དེ་བདུན་དང་ཕྱེད་ཀ་འདྲ་བོ་ཅིག་རེད་ཤག་ད་ལྟ་དགའ་རུ་དགོས་འདུག་ད་ལྟ་ནི་མི་ཞེ་དྲག་མི་འདུག་རོ། ཕལ་ཆེར་ཡང་ང་རང་ཚོ་བོད་པ་གཅིག་པ་དེ་ཚོ་ཐུག་ཡོད་ཀྱི་རེད། ད་ལྟ་ནི་ཐུག་མ་སོང་རོ། ཨོ་ཊར་མི་ནལ་2་གི་ཨ་ནི་བསྡད་ས་དེ་ཚོ་གཟིགས་དང་ཨེ་འདྲ་འདྲ་བོ་ཞིག་འདུག་ཨ་ནི་ཊར་མི་ནལ་1་དེ་དཔེ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་འདི་ངེད་ཀྱི་སྔོན་གྱི་བི་ཌིའོ་ནང་ལ་ཡོད་རེད། འོ་དེ་ད་དེ་ཊར་མི་ནལ་2་གཟིགས་དང་ཨེ་འདྲ་འདྲ་བོ་ཞིག་རེད་ཤག་ནོར་མལ་འདྲ་བོ་ཞིག་Paris to Delhi boarding བྱེད་བསྡད་ཤག་དེ། ད་བོར་ཌིང་ལ་འགྲོ་ཡི་འདུག་ད་གནམ་གྲུ་ནང་ལ་འཛུལ་ཞུ་ལ་སོ། དེ་མི་སོ། པཱ་སི་པོར་དང་བོར་ཌིང་པཱ་སི་རེ་ཌི་བྱེད་ལ་སོ་དེ། It's ready. ད་འགྲོ་ཡ་རེད་ཤག The boarding time. Delhi, I'm coming. ལབ་ད། ཨོ་གནམ་གྲུ་ནང་ལ་འཛུལ་ཚར་བ་ཡིན། གནམ་གྲུ་ལ་མི་མང་པོ་འདུག་མང་པོ་འདུག་ངའི་བསམ་པ་ལ་ཡང་མར་འགྲོ་མཁན་ཞེ་དྲག་ཡོད་རྒྱུ་མ་རེད་བསམ་སྟེ། མི་རྒྱགས་ས་འདུག་ད་དེ་ངའི་ཟུར་ལ་ད་ལྟ་སླེབས་མི་འདུག་རོ། ཟུར་ལ་སུ་ཡིན་ན་ཧ་གོ་མ་སོང་། ཡ་རྣམ་པ་ཚོ་ནི་མུ་མཐུད་ཚེ་ཟེར་རོགས་གནང་། ཨེར་བིས་ཏ་ར་གི་དེ་སི་ཀི་རིན་དེ་དཔེ་ཡག་པོ་འདུག་ད་རོ། ཆེན་པོ་འདུག་དེ། འདི་བྱས་དོ་ཊིལ་ཊི། སི་ཀི་རིན་དེ་དཔེ་ཆེན་པོ་འདུག་ཡག་པོ་འདུག་སྒེའུ་ཁུང་འགྲམ་ལ་རག་སོང་ཨ་ནི་དེ། ཨོ་ཁ་ལག་སླེབས་སོང་། ཁ་ལག་ལ་ད་ཅི་ཀེན་དང་རའིས་འདུག་བ། བག་ལེབ་འདུག་ཨ་ནི་ཌེ་ཛར་འདུག་ཨ་ནི་ཀོག་ཅིག་སློང་ཡིན་པ། བྷི་རེག་ཕ་སི་སླེབས་ཚར་སོང་། བྷི་རེག་ཕ་སི་ནང་ལོགས་ལ་ག་རེ་འདུག་ལབ་ན་དེ་ཁོ་སོང་འདུག་ཨ་ནི་ཨིད་ལི་འདུག་ཨིད་ལི། ཝེ་ཇི་ཊེ་རི་ཡན་ལ་ཡིན་པ། ཨ་ནི་ཀོ་ཧྥི། ཇུས། ཨ་ནི་ཕོར་མ་ཇི། ཆིས། ཨོ་ཨེ་འདྲ་འདྲ་བོ་ཞིག་འདུག་རེད། ཡ་ད་ལྡི་ལི་སླེབས་སོང་། ད་ཨི་མི་གྷི་རེ་ཤན་ལ་འགྲོ་བསྡད་ཡོད་དེ། Passport is ready. ཨི་མི་གྷི་རེ་ཤན་ལ་འགྲོ་བསྡད་ཡོད། ཨོ་རྣམ་པ་ཚོ་ད་ལྡི་ལི་འབྱོར་ཚར་སོང་། ད་ཡང་དེ་ནས་མར་ཡང་ཊར་མི་ནལ་1་ལ་འགྲོ་དགོས་འདུག་ང་ད་ལྟ་བབས་ས་དེ་ཊར་མི་ནལ་3་རེད་ཤག་ད་ཊར་མི་ནལ་1་གི་ཆེད་དུ་ཡང་དེ་བྷས་ཅིག་འདུག་ཨོ་དེ་སྒུག་བསྡད་ཡོད། ཨོ་རྣམ་པ་ཚོ་ད་བདེ་པོ་ཐང་པོ་བྱས་ནས་ད་ས་ལུ་ག་ར་ལ་སླེབས་ཚར་སོང་། ས་ལུ་མིན་སི་བག་ཌོག་ར་གི་ཨེར་པོར་ཊི་ལ། དེ་ནས་ཕར་བསྟན་རག་མ་སོང་། ག་ཡིན་ཟེར་ན་ང་དཔེ་ཕ་གི་ནས་ཨེར་པོར་ཊི་ནས་ལྡི་ལི་ལ་མར་བབས་པ་དང་ཡང་ཀོ་ནེག་ཊིང་ཕ་ལའིཊ་དེ་ཟིན་ག་འགྲོ་འདུག་ང་འདི་བར་ལ་ཏིས་ནོར་སོང་། ཊར་མི་ནལ་དེ་ཕར་འགྲོ་ཚུར་འགྲོ་བྱས་བྱས་ནི་དཔེ་ཁོ་རང་ང་བདེ་ལུང་ངོ་ར་མ་སོང་། རྒྱུག་རྒྱུག་པ་རྒྱུག་ཟིན་བ། དེ་སོང་ཙང་ནི་ཨེར་པོར་ཊི་ལ་མར་ཐོན་རྒྱུ་དང་ཡར་འཛུལ་རྒྱུ་དང་དེ་འདྲའི་པར་རྒྱག་ཡ་རག་མ་སོང་། དགོངས་དག་ཞུ་ཡ་ཡིན། ད་ང་དེ་ཁ་ཐུག་དེ་ད་ལྟ་བག་ཌོག་ར་སླེབས་ཡོད། ངའི་ཅོ་ཅོ་ལེན་ག་སླེབས་བསྡད་ཤག་དེ་ནས་མར་ཁ་ཐུག་ནང་ལ་འགྲོ་ཡ་ཡིན། རྣམ་པ་ཚོ་མུ་མཐུད་བྱས་གཟིགས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།